ཚང་མར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཕྱི་ལོགས་འགྲོ་གི་ཡོད། ལོ་གསར་ཅ་ལག་ཉོ་བ་ཤུ་ཉོ་ཡ་ཡོད། ཤོག་ཤོག་ཨ་ནི་རྗེས་ལ་སྟོན་གི་སྟོན་གི་ཆོག་གོ། ད་འདི་ང་ཚོ་སློབ་གྲྭ་ཁོར་ཡུག་རེད། ཨ་བསམ་ནི་འདི་ད། ག་འདྲ་ཤེས་འོར་ལ་ཡིན་ཡུ་ཊུབ་ལ། ལ་ད། ག་འདྲ་ལ་འོར། རེད། དམིགས་བསལ་དུས་ཚོད་རེད་ལ་འོར། ཨ་ནི། ཁ་ཤས་ལ་ན་ཡུན་རིང་པོ་ཞིག་འགྲོ་ཡོང་མ་ར་འོང་འདི་དེ་རིང་དམིགས་བསལ་ཆགས་ར། འོ་རེད། ད་ཡིན་ད་ཡིན། ཡ་ཡ་ཨ་ནི་དེ་སྐད་བཤད་སྟངས་བསླབ་སོང་ལ་ཡིན། ཏི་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 པར་རྒྱབ། ཨ་ཡ། ད་འགྲོ་ཡོད་ལེ་འོ་ལ་ལེ་སོ། ད་སི་ནམ་ད་ད། ཨ་ཡ་མཛེས་མ་རེད། ཏི་ཏི་ད་པར་རྒྱབ། ཚང་མ་ཅན་འགྲོ་ད་ཤ་ད་ཁོམ་ད་ཡོད་ན་ང་ཞིག་དགོས། ད་འདི་ཀུ་མུར་ཀུ་མུར་གར་ཀུ་མུར་ཀུ་ཏུ་ཀུ་མུར་ཀུ་ལ་ཤོར་ཡོང་འདི་ལ་རེད། དེ་ནི་མ་ལི་ར་པོས་བཏང་ས་ཡོད་དེ་འོ་དེ་ལ། ད་ང་ཚོ་མེ་ཊོར་སྒུག་གི་ཡོད། མེ་ཊོ་སི་ཊེ་ཤན་ལ་སླེབས་སོང་ལ་ཡིན། ཧ་ཡ། ཆུ་ཞིག་ཕི་འགྲོ་སྐྱེ། ཨང་གུ། མེ་ཊོ་སླེབས་སོང་། ཨ་ཡོ་ད་མེ་ཊོ་སླེབས་སོང་། སྒུག་སྒུག་སྒུག་ཡིན། སྔོན་མ་ནས་སྒུག་ཡིན། ད་ལྟ་བར་དུ་སྒུག་ཡིན། གཞི་ནས་སླེབས་སོང་། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་མེ་ཊོ་སི་ཊེ་ཤན་ལ་སླེབས་བསྡད་ཡོད། གྲོགས་པོ་ཚང་མ་ཡོད་པང་དུ་བཀྲ་ཤིས་བདེ་ལེགས། ང་ལ་བཀའ་དེ་འོང་ཞེས་པང་དུ་བསྡད་བསྡད་ཡོད། ད་དེ་རིང་ཀྱང་བཀའ་འགྲོ་ཡ་རེད་ལ་ཡིན། ད་དེ་ཡང་ངའི་གྲོགས་པོ་ཚང་མ་ལྟ་རོགས། གྲོགས་པོ། ཁ་ཆེ། ཁ་ཆེ། ད་MG རོཌ་ལ་སླེབས་སོང་། མ་ཧཱ་ཏྨ་གན་དྷི་ཇི་རོཌ། མི་དེ་ཚོ་ཡོད་ག་ས། མ་ཧཱ་ཏྨ་གི་ཇ་པ་ལག་ས་ཡོང་འདི་ལ་རེད་ལ་འོ་རེད་ལ་ཡིན། ཁ་ཆེ། ཆི་མེ་མོ་ཁ་ཆེ་ད། ཨ་ཡེ་སབ་ད་ཁོ་ར་ཁུར་ག་ཞིག་དུ། གར་མ་ཆེ། དོན་དམ་གྱི་ད་དེ་ཞིག་ཡག་པོ་ཞིག་གད་མོ་འགྲོ་ཤོར་ན་འགྲིག་གོ་ར་ད་ལོ། གད་མོ་ཤོར་མེད་ད་ཤོར་ཚར། ཆོས་སྒྲོན་ཁ་ལག་ཟ་ཟ་ར་སེམས་པ་སྐྱོ་ཞིག་ད། ཆོས་སྒྲོན། དེ་འདི་ལ་ཁ་ལག་ཟ་ནི་མང་པོ་འདུག་ཟ་ཁང་འདི་དཔེ་ཡག་པོ་འདུག་ལ། ཁོ་གཉིས་དངོས་གནས་ཡག་པོ་ཟ་སྟེ། ད་ང་ཚོ་ཁ་ཤས་འགྲོ་རེད། ནེག་སི་ཁ་ཤས་འགྲོ་རེད། མཛེས་མ་བཟོ་འགྲོ། སྣམ་ད་མཛེས་མ་བཟོ་མ་ད་མོ་ད་རྟག་པ་མཛེས་མ་ཡོད་པར་དེ་ག་འདྲ་སྙིང་རྗེ། ང་ཚོ་མཛེས་མ་བཟོ་འགྲོ་ར། ང་མིག་སྤུ་བཟོ་འགྲོ། མིག་སྤུ་བཟོ་ག་འགྲོ་ནི། མིག་སྤུ་རྫུན་མ་གར་ག་འགྲོ། ཁ་ཆེ། ལོ་གསར་སླེབས་འགྲོ་དང་འོང་ཆེ་ཙང་། ངའི་རོགས་པ་ཚོ་རྒྱབ་ལོགས་ལ་དགའ་བོ་ཡོད། འདི་ན་ཐོན་ཡ་དགའ་བོ་ཡོད་མ་རེད་དགོངས་དག་ཞུ། ཨ་ན་སྐྲ་གཏུབ་པ་ཡིན་ལ་སྟེ། ཨ་ན་མགོ་ས་ཡིན་ན་མགོ་ས་ཡིན་ན། ཨ་ཡ་དེ་ཡང་འཇོག་སོག་འདུག་ལ་ཡིན། པེ་ཏྲོ་ཧར་སེན་ལ་ད། མིག་སྤུ་ས་ཡིན། སྣམ་ང་སེན་ཡག་པོ་ཞིག་ལ་ད། གར་ཟ་ཡིན་ལ་ཟ་ཡིན་ལ་མི་ད། ཟ་ཨེ་ནི་མང་པོ་ཟ་ཟ་ཟ་ཡ་མིན་ལ་ཟ། ཁུ་ལོ་དེ་སྙིང་རྗེ་ཐུག་ཧ། འདི་ཕྱེད་ཀ་རིང་པོ་ཡིན་ན་ང་ཉལ་ས་རེད། ཨ་ནི། ཧོ་དེ་འཇོག་སོ་ཞིག་ད། ང་ཚོ་ཇུས་འཐུང་ས་སླེབས་ཀྱི་ཡོད། ཇུས་འཐུང་ས། ལིབ་ས་ཉོ་ད་ཡང་། མི་མི་འདུག་གཏོང་གོ་རེད། ད་ང་ཚོ་ཚོང་ཁང་མང་ཤོས་ནང་འགྲོ་ཚར་རེད། ཨ་ནི་ད་དེ་ཚང་མ་ལག་པ་ལ་ཅ་ལག་འཁྱེར་ཡ་ད། ད་ང་ཚོ་མན་དི་རི་མོར་ལ་འགྲོ་གོ་རེད། ཤི་མོ་ཤི་ཉོ་ཡོད་རེད་ལ་ཡིན། དེ། ཨ་ཆ། དེ། ཚ་བ་ད་ཅི་ཆེ་ཨ་འདྲི་རེད་ཤི་ལག་པ་ཡེ་འདྲི་ཆེ་རེད། དེ་ཅ་ལག་ཤི་མོ་ཤི་ཉོ་ཤག་ལ་ཡིན་ཚང་མ་ཡིན། ཨན་བསམ་དེ། ཨ་འདི་དེ་ཚང་མ་བསྟན་ཡ་མ་རེད་ད་ལོ། ཤི་མོ་ཤི་ཉོ་ཡིན་ལ་བེ་ལེན་ཚང་མ། ང་ཚོ་ཇ་འཐུང་ཇ་འཐུང་ཇ་འཐུང་གི་ཡོད་ལེ། དབྱར་རྩྭ་དགུན་འབུ་མང་པོ་རག་སོང་ལེ། ཁྱོད་དབྱར་རྩྭ་ག་ཚོད་རག་སོང་དེ་རིང་། སོ་ནམ་ག་ཚོད་རག་སོང་། ཅི་ར་མ་འགྲོ་དུ་རི་གང་འགྲོ་ར་གཉིད། ད་ང་ཚོ་མོར་ལ་འགྲོ་གི་ཡོད། མོར་ལ་འགྲོ་གི་རེད་ལ་ཡིན། ཨ་ནི་མ་བྱེད་པས་འཁྲབ་ཏོ། སུ་ཤོ་ས་དེ་སྙིང་རྗེ་ཐུ། དེ་སྙིང་རྗེ་ཐུང་། ད་དེ་ལོ་གསར་ཅ་ལག་འདྲ་མི་འདྲ་ཉོས་ཡོད་རེད་ལ་ཡིན། དེ། ད་དེ་ལོ་གསར་ཅ་ལག་ཉོ་ཚར་རེད་ལ་ཡིན། ཉོ་ཚར་རེད་ལ་ཡིན།